ཨོ་དྲ་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་དེ་པི་ལེ་སི་ཊོར་ནང་ལ་འགྲོ་ནས་ནི་ད་ང་ཚོ་སྒྲ་དང་དེ་འདྲའི་ཕབ་ལེན་བྱེད་བཞིན་པའི་དེ་ཚོ་ནི་སྐད་ཆེ་ཆུང་དང་འགྲོ་དང་ཡང་སྐད་དེ་སྒྲ་ཕབ་ལེན་བྱེད་དུས་རྒྱབ་ལོགས་ལ་ནི་ང་ཚོ་རླུང་གི་སྐད་འགྲོ་དང་མི་གཞན་པའི་སྐད་དེ་འདྲ་ཡར་འཛུལ་ཡོད་ན་དེ་ཚོ་གཙང་མ་བཟོ་ཡ་ལ་ཨ་ནི་དེ་པི་ལེ་སི་ཊོར་ལ་འགྲོ་ནས་ནི་ཨོ་ཊོ་ལེབ་ལབ་ཡ་ཞིག་ནི་ཌའུན་ལོཌ་བྱེད་དགོས་རེད། ཨོ་ཊོ་ལེབ། ཨོ་ཊོ་ལེབ་ལབ་ཡ་དེ་ཌའུན་ལོཌ་བྱས་ནས་ཨ་ནི་ཨོ་ཊོ་ལེབ་ལབ་ཡ་དེ་འདྲ་བྱས་ནས་དེ་ཨིན་སི་ཊོལ་བྱས། ད་ངས་དེ་བྱས་ཚར་ཡིན། ངས་བྱས་ཚར། ད་དང་པོ་ག་འདྲ་བྱེད་དགོས་འདུག་ལྟ་ཡ་ཆེད་དུ་ངས་སྔོན་ནས་བྱས་བཞག་ཡོད། འདི་བྱེད་དུས་ཙམ་པ་ད་ཨོ་ཊོ་ལེབ་ནང་ལ་འགྲོ། ཨ་ནི་ཨོ་ཊོ་ལེབ་ནང་འགྲོ་ཙམ་པ་ནི་དེ་མང་པོ་ཡོད། ད་དེ་སའུན་ཌི་ནོ་ཡིས་དེ་ཚོ་དེ་བྱས་དེ་ཚོ་ཚང་མ་ལ་དམར་པོ་ཡིན་རྒྱུ་དེ་ཚོ་ཚང་མ་ཉོ་དགོས་རེད་ར། ཨ་ནི་ད་གཞན་པ་དེ་ཚོ་ནི་ད་སོ་སོས་དེ་གཞན་པ་དེ་ཚོ་བེད་སྤྱོད་བྱས་ན་འགྲིག་གི་རེད། ད་སྐད་ནས་རྒྱབ་ལོགས་ལ་འདྲ་ད་སྐད་ཆ་ཚ་རེ་ཚོ་རེ་འགྲོ་ཚུལ་དེ་འདྲ་བྱས་པ་ཡིན་ན་འོ་དེ་ལ་ཨ་ནི་ནོ་ཡིས་རི་མུ་ཝར་ལབ་ཡ་དེ་བེད་སྤྱོད་བྱས་ཡོད་རེད། ད་འདྲ་འགྲོ་ངས་འདི་སྔོན་མ་ངས་ནི་རི་ཀོཌ་བྱེད་རྒྱུ་ཅིག་རེད། ད་འོ་འདི་སྐད་ཆ་རྒྱབ་ལོགས་ཀྱི་ནོ་ཡིས་འདི་དང་པོ་ནོ་ཡིས་ཡོད་དུས་འདི་འདྲ་འགྲོ་ཞེས། བལ། ཨིན་ཊི་པེད་ཊ། བལ། ཨིན་ཊི་པེད་ཊ། ཊ། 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 བལ། ཨིན་ཊི་པེད་ཊ། ཊ། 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 ད་འདི་ཅི་ལ་འདི་ནོ་ཡིས་རི་མུབ་བྱས་ན་འདི་ལ་ནེམ་ཡ་རེད། རི་མུབ་ཝའིཊ་ནོ་ཡིས་ལབ་ཡ་འདི་འདི་ལ་ནེམ་དགོས་རེད། རི་མུབ་ཝའིཊ་ནོ་ཡིས་འདི་ལ་ནེམ་དགོས་ར། འདུག་སེ་བྱས་འདི་ད་དེ་ཚོ་དེ་ཡང་བྱེད་མ་བྱེད་སོ་སོའི་འདུག་བ་རེད། ད་ག་རང་བཞག་ནའི་འགྲིག་གི་རེད། གལ་ཡོད་མ་རེད། ཁོ་རང་ཚོ་བྱས་དེ་ཚོ་ཁོ་རང་ཚོ་བྱེད་འགྲོ་གི་རེད། བལ། བལ། ཨིན་ཊི་པེད་ཊ། བལ། ཨིན་ཊི་པེད་ཊ། ཊ། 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 བལ། ཨིན་ཊི་པེད་ཊ། ཊ། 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 འོ་འདུག་སེ་ཕྱིན་ཆགས་ཕྱིན་ར། དེ་ནས་ནི་དེའི་རྗེས་ལ་ད་དེ་ནས་དེ་ཚོ་མང་པོ་ཡོད་རེད། ད་ཡ་སྐད་སི་པིཌ་བྱས་བྱས་དེ་ཡ་སི་པིཌ་སྐད་ཆེ་ཆུང་ཆེ་ཆུང་ལ་ནི་མགྱོགས་པོ་མགྱོགས་པོ་བཏང་ཡ་འགྲོ་གི་ད་དེ་འདྲས་ལབ་དགོས་རེད། དེ་ནས་སྐད་ཆེ་རུ་བཏང་ཡ་འགྲོ་གི་ད་དེ་ཚོ་ལ་དེ་རེད། ཨ་ནི་དེ་ནས་ད་དེ་སོ་སོའི་ངོས་ནས་བྱས་ནས་བྱས་ཡོད་ན་ཨ་ནི་དེ་འདྲས་འགྲོ་བཞིན་ཟུར་ལ་ཨ་ནི་ཁྱབ་བསྒྲགས་དེ་འདྲས་སླེབས་བསྡད་ཀྱི་རེད། ཨ་ནི་ཁྱབ་བསྒྲགས་དེ་ཚོ་སླེབས་དུས་ཨ་ནི་ཁྱབ་བསྒྲགས་འདུག་སེ་བྱས་ཁྱབ་བསྒྲགས་དེ་ལྟ་ར། དེ་ནས་ཨ་ནི་བ་དེ་བྱས་བཞིན་མེད་པ་བཟོས་བཞིན་འགྲིག་གི་རེད། ཨ་ནི་ད་ལྟ་སྐད་དེ་འདི་གང་འདུག་ཨ་ནི་སྐད་དེ་ཡ་ད། བལ། བལ། ང་ཚོ་ཨོ་རི་ཇི་ནལ་སྐད་ཅིག་ཨོ་ཊོ་ཅིག་འདི་འདྲས་ཡོད་རེད། བལ། ཨིན་ཊི་པེད་ཊ། ཊ། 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 བལ། ཨིན་ཊི་པེད་ཊ། ཊ། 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 བལ། བལ། ཨིན་ཊི་པེད་ཊ། བལ། ཨིན་ཊི་པེད་ཊ། ཊ། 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 བལ། ཨིན་ཊི་པེད་ཊ། ཊ། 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 འོ་ད་ཐུགས་ལྷན་རྒྱས་རྣམ་པ་ལ་ཐུགས་ཕན་གསོ་བའི་རེ་བ་ཡོད། ཕན་ཐོགས་པའི་རེ་བ་ཡོད། ཐུགས་རྗེ་ཆེ།